གཟའ་ཉི་མར་ཨིན་ཌོ་ནེ་ཤི་ཡའི་ཨ་ཅེ་ཞིང་ཆེན་ལ་རོ་ཧིན་གྷ་མི་300ལྷག་གྲུ་གཟིངས་བརྒྱུད་འབྱོར་ཡོད་པ་དེ་ནི་གཟའ་ཟླ་བར་གཞུང་གིས་འགྲེལ་བརྗོད་བྱས་པ་ལྟར་དུ་རེད་འདུག་རྒྱལ་ཁབ་ནང་གྲུ་གཟིངས་བརྒྱུད་རོ་ཧིན་གྷ་མི་འབྱོར་རྒྱུ་མང་དུ་འགྲོ་བཞིན་ཡོད་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གིས་ས་གནས་ལ་ཞིབ་འཇུག་རུ་ཁག་ཞིག་གཏོང་རྩིས་ཡོད་པ་རེད། ཁ་ཆེའི་ཆོས་བྱེད་མཁན་རོ་ཧིན་གྷ་མི་མང་རྣམས་ནི་རྩ་བའི་ནང་པ་གྲངས་མང་གི་རྒྱལ་ཁབ་འབར་མ་ནས་ཡིན་པ་དང་། ཁོང་ཚོ་ནི་འཛམ་གླིང་ནང་རྒྱལ་ཁོངས་མེད་པའི་མི་འབོར་ཆེ་ཤོས་ལ་བརྩི་བཞིན་ཡོད་པ་རེད། འོན་ཀྱང་འབར་མ་ནང་ཁོང་ཚོ་ནི་ཕྱི་ལོགས་ནས་སླེབས་པའི་མི་ལ་བརྩིས་ཏེ་མི་སེར་གནས་བབ་མི་སྤྲད་པ་སོགས་དཀའ་སྡུག་འཕྲད་བཞིན་ཡོད་པ་རེད། སྐྱབས་བཅོལ་བའི་སྡོད་ཁང་ནས་གནས་སྟངས་ཞན་པོ་ཡོད་པ་ནས་རྒྱ་མཚོའི་སྟེང་ལ་རླུང་འཚུབ་ཉུང་བའི་སྐབས་ལ་ཐའི་ལེན་དང་ཨིན་ཌོ་ནེ་ཤི་ཡ། ཡང་ན་མ་ལེ་ཤི་ཡ་བཅས་ལ་གྲུ་གཟིངས་བརྒྱུད་ནས་བྲོས་བྱོལ་ལ་འགྲོ་བཞིན་ཡོད་པ་རེད། གཟའ་ཉི་མར་མ་ལེ་ཤི་ཡ་མཚོ་སྲུང་དམག་གིས་འབར་མ་ནས་བྲོས་བྱོལ་བ་ཡིག་ཆ་མེད་མཁན་300ཙམ་འཁྱེར་བའི་གྲུ་རྣམས་ཕྱིར་ལོག་བྱས་ཡོད་ཅེས་བརྗོད་འདུག་ཉིན་གཉིས་ཙམ་གྱི་སྔོན་ལ་མ་ལེ་ཤི་ཡའི་ཉེན་རྟོག་པས་སྐམ་སར་འབྱོར་བའི་གྲུའི་ནང་གི་མི་200ཙམ་བཀག་ཉར་བྱས་ཡོད་པ་རྣམས་ནི་རོ་ཧིན་གྱ་མི་རིགས་ཡིན་པ་གཞུང་གིས་ཚོད་དཔག་བྱེད་ཀྱི་ཡོད་པ་རེད། བང་ལ་དེ་ཤི་ནང་རོ་ཧིན་གྱ་མི་ས་ཡ་གཅིག་ཙམ་སྡོད་ཀྱི་ཡོད་པ་ནི་འཛམ་གླིང་ནང་ནས་སྐྱབས་བཅོལ་བ་སྡོད་སྒར་ཆེ་ཤོས་དེ་རེད་ཅེས་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གིས་འགྲེལ་བརྗོད་བྱས་འདུག 2023ལོར་ཨིན་ཌོ་ནེ་ཤི་ཡར་རོ་ཧིན་གྱ་མི་2000བརྒལ་བ་འབྱོར་བ་ཐོ་གཞུང་ནང་གསལ་ཡོད་པ་དེ་ནི་འདས་པའི་ལོ་ངོ་བཞིའི་རིང་གི་ཁྱོན་བསྡོམས་གྲངས་འབོར་ལས་མང་བ་ཆགས་ཡོད་པ་རེད། རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།